ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། དབྱིངས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། དབྱིངས་སུ་སེམས་དཔའ་ཐོབ་ཅིང་ཐོབ་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་བཅས་བསྐོར། བདེ་གཤེགས་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་དེར། བདག་ནི་འདི་ནས་ཚེ་འཕོས་གྱུར་མ་ཐག། སྐྱེ་བ་གཞན་གྱིས་བར་མ་ཆོད་པར། དེ་རུ་སྐྱེས་ནས་སྣང་མཐའི་ཞིང་མཐོང་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། མཉྫུ་ཤྲཱི་ཡ་ཨེ་ཝཾ་བུདྡྷ་ནཱ་ཡ་སྭཱ་ཧཱ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་དེ། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ཨོཾ་མ་ཎི་པདྨེ་ཧཱུྃ། འདས་པོ་བློ་དགའ་དཔའ་བོ་གི་དོན་དུ་བསྔོ་བར་ཤོག། བདེ་བ་ཅན་དུ་སྐྱེ་བར་ཤོག། མི་ལུས་ལེན་པར་ཤོག། དམ་ཆོས་ཀྱི་མི་ལུས་རིན་པོ་ཆེ་ཐོབ་ནས། ཨ་ནི་བོད་ཆོས་ལྡན་ཞིང་ཁམས་ལ་སྐྱེས་ནས་ཡང་བསྐྱར་བོད་བསྟན་པ་ཆབ་སྲིད་ལ་ཕན་ཐོགས་ཡ་ཡོང་བའི་ཅིག་གི་སྐྱེ་བ་ལེན་པར་ཤོག་ཞེས། ད་དེ་རིང་འདས་པོ་བློ་དགའ་ལགས་སྐུ་ལུས་ཞུགས་འབུལ་བཏང་ཤག། བོད་རྒྱལ་ཁབ་ཀྱི་ཆེད་དུ་ལ་ཡ་བའི་འཐབ་རྩོད་བྱེད་མཁན། ལས་འགུལ་བྱེད་མཁན། དཀའ་ལས་བརྒྱབ་མཁན། ནམ་ཞག་རྒྱུན་དུ་ནས་བས་ཨ་ནི་དཀའ་ལས་ཞེ་པོ་བརྒྱབ་འདུག་མཁན་གྱི་ད་གང་ཟག་ཅིག་ད་དེ་རིང་སྐུ་ལུས་ཞུགས་འབུལ་བཏང་གནང་ཤག། ད་ཧ་ལས་པ་གི་ཨ་ནི་དཔའ་བོ་རེད་ཤག། དངོས་གནས་ཀྱི་དཔའ་བོ་ད་མ་འདྲ་ཅིག་རེད་ཤག། ག་རེ་ཟེར་ན། དེ་སྙིང་སྟོབས་རྒྱབ་ཏོ། ཨ་ནི་འདས་པོ་དེ་ཉིད་ཁོ་རང་གི་སྙིང་སྟོབས་དེ་ག་རེ་ཟེར་དེ་པར་ཆས་དེ་དེ་ནི་ཁ་སྤྲད་ནས་ཕར་བཞག་གནང་ཏོ། ཨ་ནི་ཕར་ཕྱིན་ཕ་གི་ལ་ཡ་ཤོག་གུ་ཅིག་བཏོན་མེ་སྲེག་བཏང་དུས་ཙམ་པ་ལ་ཡ། མེ་སྲེག་གཟུགས་པོ་གང་ཚང་སྣུམ་ཞུ་ཡོད་ན་ད་ག་རེ་ཞུ་ནས་ཞུ་ཡོད་ན་ཟེར་ར་ལམ་རྒྱག་མེ་མཆེད་སོང་བ། མེ་ཤུགས་ཆེན་པོ་འབར་འབར་ས་ཆ་གཅིག་རང་ལངས་ནས་མེ་ཤུགས་ཆེན་པོ་འབར་ནས་ཨ་ནི་མཐའ་མ་དེ་ལ་ཡ། རི་གྲོ་རི་གྲོ་བྱེད་དུས་མ་རྒྱབ་ཤུགས་བརྒྱབ་ནས་གོམ་པ་གཉིས་སླེབས་ས། དེ་ནས་ཡ་རང་རྒྱ་ཡང་ད་ག་རང་ལ་ཡ་ལངས་སོང་བ། ཨ་ནི་མཐའ་མ་དེ་ལ་མ། པུས་མོ་གཉིས་ལག་པ་གཉིས་མར་བཙུགས། དེ་ནས་ནི་པུས་མོ་བཙུགས་ཀྱི་ཕྱག་འཚལ་བ་ན་རྒན་གྱིས་ནི་མ་ཐང་ལ་མ་ཨ་འདྲ་ཟེར་ནས་མ་ཁོ་རེ་མ་ཤ་དེ་བྱས་སོང་བ་འགྱེལ་སོང་བ། དངོས་གནས་ཧ་ལས་པ་རང་རེད་ཤག། དེ་འདྲས་ཀྱི་ད་རྦད་དེ་ཁོ་རེ་བློ་ཁོག་དང་དཔའ་བོ་གི་ང་རང་ཚོ་འདྲ་བོ་བྱས་ན་ཨ་ནི་ཚེར་མ་ཅིག་ཟུག་ཡས་ན་ང་ཚོ་ག་ཚོད་ཚ་གི་འདུག། ཨ་ནི་ལག་པ་དེ་བ་སྣུམ་ཏོག་ཙམ་ཅིག་འཐོར་ན་ང་ཚོ་ག་ཚོད་ཚ་གི་འདུག། བཟོད་ཐུབ་ཡ་ཁོ་རེ་ཡོད་མ་རེད་ད། ད་ཁོང་ཡིན་ན་ལས་ས་ཆ་གཅིག་ལ་ཕ་ཁོ་རེ་ད་ག་ས་ཤིང་གཅིག་ལ་མེ་བཏང་རྒྱུ་བཟོ་ད་ཚོར་བ་གཅིག་མེད་རྒྱུ་བཟོ་འདྲ་བྱས་ནས་ག་འདྲས་བྱས་ནས་ད་ཞུགས་འབུལ་བཏང་འདུག། དངོས་གནས་ཀྱི་ཧ་ལས་པ་རེད་ཤག། ཨ་འདྲ་ཅིག་རེད་ཤག། ད་ཕངས་པོ་བྱུང་སོང་། ང་ཚོ་བོད་རྒྱལ་ཁབ་ཀྱི་རྩ་དོན་ལ་ལས་འགུལ་སྤེལ་མཁན་གྱི་མི་གཅིག་ད་ཉུང་རུ་འགྲོ་བ་རེད། ད་ང་ཚོ་ཕངས་པོ་རེད། འདྲ་རེད། ད་ཡིན་ན་ལས་རོ། ད་ང་རང་ཚོ་ག་རེ་བྱེད་དགོས་ཟེར་ན། ཁོ་རང་གིས་ནི་ཁ་འཆམ་བཞག་གནང་འདུག་བ། བརྙན་ཐུང་ཅིག་བཟོས་གནང་འདུག་བ། ཁ་འཆམ་བཞག་ནས་བོད་རང་ལ་བཞུགས་མཁན་དེ་ཚོ་ལ་གང་ཡང་ཞུ་ཡ་མེད་ཟེར་འོང་། ད་སྐད་དང་ཡི་གེ་ཡིན་ན་རེད། ཆོས་དང་རིག་གཞུང་ཡིན་ན་ག་རེ་གི་ཅི་ཐད་ཀྱི་ཐོག་ནས་ཨ་ནི་ཞུ་ཡ་གང་ཡང་མེད་ཟེར། ད་བཙན་བྱོལ་ནང་ལ་བཞུགས་མཁན་དེ་ཚོ་མགོ་ནས་ད་ག་རེ། འོག་གི་སྤུ་གུ་ཆུང་ཆུང་ནས་བརྩིས་པའི་གི་ཚང་མ་རྒན་གཞོན་བར་གསུམ་ལ་ད་རང་བཙན་འཐབ་རྩོད་གནང་རོགས་བྱེད། རྒྱལ་ཁབ་དེ་དུ་དཀའ་ལས་རྒྱབ་རོགས་བྱེད། འཆམ་མཐུན་གནང་རོགས་བྱེད། པད་ད་འདྲ་བྱེད་ཁོ་ར་གི་ད་ཁོ་རང་གི་ཆ་ཆས་ཁ་ཤས་ཅིག་དེ་ན་གསུངས་གནང་འདུག་བ། འོ་འདྲ་བྱེད་རེད་ཤག། ད་ང་རང་ཚོ་ཡིན་ན་ལས་ད་ག་རང་ད་ང་རང་ཚོ་རྒྱུན་འཁྱོངས་བྱེད་དགོས། ད་དེ་ནང་བཞིན་གྱི་བློ་དགའ་ལགས་ནང་བཞིན་གྱི་བོད་ནང་ལ་ཡོང་མཁན་གྱི་ད་120་རྩ་གྲངས་ཅིག་དང་བཙན་བྱོལ་ནང་ལ་ཡོང་མཁན་དེ་སྔའི་དེ་འདྲ་བྱུང་ཚར་རེད། ད་མང་པོ་བྱེད། ད་དཔེ་ཕངས་པོ་དེ་འདྲ་མི་སེམས་ཤུགས་ཡོང་རྒྱུ་དཀའ་ལས་རྒྱབ་མཁན་དེ་ཚོ་དེ་འདྲ་བྱས་ན་དཔེ་ཕངས་པོ་རེད། ང་ཚོ་མི་ཉུང་འགྲོ་དགོས། དང་པོ་ད་ང་ཚོ་མི་ཉུང་ཉུང་མི་ཞིག་ཡོད་མ་རེད། ད་དེ་ག་ལ་མི་སེམས་ཤུགས་ཡོང་རྒྱུ་དེ་ཚོ་ཨ་འདྲ་བྱས་ནས་སྐུ་ལུས་ཞུགས་འབུལ་བཏང་དུས་དངོས་གནས་ཀྱི་ཕངས་པོ་ཞེ་པོ་ཅིག་རེད་ཤག། ཡིན་ད་ང་རང་ཚོ་སྡོད་མཁན་དེ་ཚོ་གིས་དེ་སེམས་པ་ནང་ལ་ཡིད་ལ་བཞག་དགོས་ཡ་ལ་གཅིག་ག་ལབ་དགོས་རེད་ད། ལག་ལེན་བསྟར་དགོས་ཡ་རེད་ཤག་ད། ལག་ལེན་ཁ་ཆེན་ག་འདྲ་ཅིག་བསྟར་གི་འདུག་ཟེར་ན། ད་མི་རབས་རྒན་པ་དེ་ཚོ་རྫོགས་ཀྱི་ཡོད་རེད། མི་རབས་གཞོན་པ་དེ་ཚོ་སླེབས་ཀྱི་ཡོད་རེད། ད་ང་ཚོ་གི་གཅིག་གཅིག་གཅིག་ལ་རྩིས་སྤྲད་ཟེར་ཡ་ཅིག་གི་སྐད་ཆ་ཅིག་ཡོད་རེད་ད། ཆབ་སྲིད་ཡིན་ན་རེད། ག་རེ་རིག་གཞུང་ཡིན་ན་རེད། ག་རེ་གི་ཐོག་ལ་ཡིན་ན་ལས་པས། དེ་ཡིན་དུས་ཙམ་པ་ད་ང་ཚོ་ག་རེ་དགོས་འདུག་ཟེར་ན། སོ་སོ་གི་གཞོན་སྐྱེས་དེ་ཚོ་ལ་ཧ་གོ་དགོས་ཡ། གཞོན་སྐྱེས་དེ་ཚོ་སྤུ་གུ་ཆུང་ཆུང་ནས་འཚར་ལོངས་བྱེད་དགོས་རེད། ཕ་མ་མཉམ་དུ་ལ་འཚར་ལོངས་བྱེད་དགོས་རེད། ལོ་18 19 20་བར་དུ་ཕ་མ་མཉམ་དུ་སྡོད་དགོས་རེད། ཆུང་ཆུང་ནས་བརྩིས་ནས། ཕ་མ་མཉམ་དུ་སྡོད་དུས་ཕ་མ་དེ་ཚོ་གིས་སྤུ་གུ་དེ་ཚོ་ལ་ཀླད་པ་ནང་ལོགས་ལ་སེམས་པ་སེམས་འགུལ་ཐེབས་ཡ་ཡོང་རྒྱུ་གི་སློབ་གསོ་རྒྱབ་དགོས་ཀྱི་འདུག་ར། སྒྲུང་བཤད་དགོས་ཀྱི་འདུག་ར། ང་རང་ཚོ་རྒྱལ་ཁབ་མེད་ལོ་མེད་ད། སྐྱབས་མགོན་རིན་པོ་ཆེ་དགུང་ལོ་16་ནས་བྱས་ནས་འགན་ཆབ་སྲིད་ཀྱི་སྐུ་དབང་བཞེས་ནས་སྐུ་ལས་ག་ཚོད་བརྒྱབ་ཡོད་མ། གནས་ཚུལ་ཛ་དྲག་པོ་ཉག་ཕྲ་པོ་དེ་འདྲས་ཀྱི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་གདོང་ལེན་གནང་ནས་ད། མི་དཀྱུས་མ་འདྲ་བྱས་ན་སྤུ་གུ་ཆུང་ཆུང་རེད་བ། ད་དགུང་ལོ་16་གི། ཡིན། ད་ཁོང་སྤྱི་བཏང་གི་ཁོ་སངས་རྒྱས་སོང་ཙང་ཁོ་ར་འདྲ་གི་མི་འདུག་ཨ། བྱས་ཙང་ཡིན་ནའི་ལས་པས་ད་སྐུ་ངལ་ག་ཚོད་བྱུང་ཡོད་རེད། ཚང་མ་གདོང་ལེན་བྱས་ནས་ད་ལྟ་ང་རང་ཚོ་ཁྲ་ཏག་ཏག་ཡོང་རྒྱུ་དེ་སྐུ་དྲིན་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རེད། ཨ་ནི་དེ་ནང་བཞིན་གྱི་འདས་པོ་གོང་མ་རྣམ་པ་གི་བཀའ་དྲིན། མི་རབས་རྒན་པ་དེ་ཚོ་གི་དཀའ་ལས་རྒྱག་ཡ་བཀའ་དྲིན་རེད། ད་ཡིན་ནའི་ང་ཚོ་ཨ་འདྲས་འདུག་ལྟ་དུས་ཙམ་པ་ང་ཚོ་ཏོག་ཙམ་འཐུས་ཤོར་འགྲོ་མཁན་བཟོ་འདྲ་ཞིག་འདུག་ཨ། སྐད་དང་ཡི་གེ་ལ་འཐུས་ཤོར་འགྲོ་མཁན་བཟོ་འདྲ་ཞིག་འདུག་ཨོ་ཉམས་ཆག་འགྲོ་མཁན་བཟོ་འདྲ་ཞིག་འདུག་ད་སྐད་དང་ཡི་གེ་ཉམས་ཆག་འགྲོ་ཡོད་ན་ང་ཚོ་བོད་པ་ག་འདྲས་སེ་ངོ་བོ་འཛིན་དགོས་རེད་ཨ། ང་བོད་པ་ཡིན། ཤ་དང་ཁྲག་བོད་པ་ཡིན་ཟེར་ན་རྒྱུ་མཚན་མི་འདུག་ཨ། བསྟན་ཡ་མི་འདུག་ཨ། ང་བོད་པ་ཡིན། བོད་སྐད་ཤེས་ཀྱི་མེད། ང་ཡི་གེ་ཤེས་ཀྱི་མེད་ལབ་ན་ལ་དག་གི་འདུག་ཨ། དག་གི་མི་འདུག་ཨ། ཁྱོད་བོད་པ་བྱས་ན་ཁྱོད། དེ་བྱས་ན་སྐད་དང་ཡི་གེ་ཤེས་ཡ་དེ་གལ་ཆེན་པོ་རེད་ཤག་སྐད་དང་ཡི་གེ་དེ་ག་འདྲ་ཅིག་ཤེས་དགོས་ཀྱི་འདུག་ང་ཚོ་སྤུ་གུ་ཆུང་ཆུང་དེ་ཕ་མ་རྩ་ལ་བསྡད་དགོས། ཕ་མ་རྩ་ལ་བསྡད་དུས་ཕ་མའི་གི་སློབ་གསོ་དེ་གལ་ཆེན་པོ་རེད་ཤག་སྤུ་གུ་ལ་སེམས་པ་ཐོན་ཡོང་རྒྱུ་གི་སྒྲུང་ད་ལྟ་ག་རེ་ཡིན་ན་ལས་ཚང་མ་ང་ཚོ་བོད་རྒྱལ་ཁབ་ཀྱི་ལོ་རྒྱུས་ཡོད་ར། སྒྲུང་ཡོད་ར། ཚང་མ་སྤུ་གུ་ལ་ཆུང་ཆུང་ནས་ཨ་མཆོག་ནང་བླུག་ཏུ་དགོས་ཀྱི་འདུག་བླུག་སྒྲུང་བཤད་དགོས་ཀྱི་འདུག་དཀའ་ངལ་བཤད་དགོས་ཀྱི་འདུག་དེ་རེད་ཚར་ཡིན་ན་ད་བརྙན་ཐུང་བསྟན་ཡག་འདུག་ཨ། སྔོན་མ་འདྲ་ཅན་བརྙན་ཐུང་བསྟན་ཡག་ཡོད་མ་དེ་འདྲ་ཅིག་བྱུང་བ་རེད་ལར། དེ་ཤུ་རུང་གོ་རེད་མ་གཏོགས་ད་ག་རེ་བརྗེད་རེད། ད་དེ་རེད་ག་ཚ་བརྙན་ཐུང་ད་བསྟན་ཡག་འདུག་ཨ། ག་རེ་བྱས་ནས་དོན་དག་ཁོང་ཚོ་སོ་སོ་སྒེར་ག་གི་དོན་དག་མ་རེད། སོ་སོ་འཚོ་བ་སྐྱིད་པོ་མེད་ནས་དོན་དག་མ་རེད། སོ་སོ་ལྟོ་གོས་མ་འགྲིག་ནས་མ་རེད་བ། མི་ལས་ན་126་7་30་ཟིན་འགྲོ་གོ་ད། ད་དེ་ག་རེ་དོན་དག་ལ་སྐུ་ལུས་མཆོད་འབུལ་བཏང་རེད། བོད་རྒྱལ་ཁབ་ཀྱི་དོན་དག་བཏང་རེད། ཨ་འདྲ་སི་ལ་ནི་སྤུ་གུ་ལ་འགྲེལ་བཤད་བརྒྱབ། སྤུ་གུ་དེ་ཚོ་ལ་དེ་སེམས་འགུལ་ཐེབས་དགོས་ཀྱི་འདུག་ང་ཚོ་ཕ་མ་ཚང་མ་ལས་ཀ་འདྲ་ཅིག་ལ་མགོ་འཁོར་བྱས་ནས་སྤུ་གུ་དེ་གཡུག་བཞག་གི་འདུག་བ། དུས་ཚོད་སྣང་མེད་བཏང་ནས་སྤུ་གུ་ཁ་ཡོད་མ་རེད། ལུང་པ་ག་ས་ག་ལ་འཐོར་སླེབས། ལུང་པ་རེ་རེ་སྐད་རེ་རེ་ཡོད་རེད། འོང་དེ་སྤྱི་ཡོངས་ཀྱི་ཁོ་རང་ཚོ་སློབ་གྲྭ་འགྲོ་གི་རེད། སྐད་དེ་ལུང་པ་དེ་སྐད་རྒྱག་གི་རེད། ཡིན་དོ་དགོང་དགོང་དག་ནང་ལ་ལོག་གི་རེད། འཇམ་པོ་གི་ཐོག་ནས་ང་ཚོ་ག་རེ་སྤུ་གུ་ལ་སེམས་འགུལ་ཐེབས་ཡག་བཟོ་ཡག་འདུག་དེ་སུས་ལེན་གྱི་རེད། ཕ་མ་ང་རང་ཚོ་ལེན་གྱི་རེད་ཤག་ཕ་མ་ང་རང་ཚོ་གིས་བྱེད་དགོས་ཀྱི་འདུག་ང་རང་ཚོ་གིས་མ་བྱས་པ་ཡིན་ན་སྤུ་གུ་ཨ་མཆོག་ནང་མ་ལོག་ན་སྤུ་གུ་སེམས་འགུལ་ཐེབས་ཀྱི་མ་རེད། ད་ལྟ་ལམ་ཆ་གྲུབ་འབྲས་མ་ཐོབ་པ་ཡིན་ན་ག་ལེ། ཉི་མ་གཅིག་ལ་ཁོ་ལོ་24,25་སླེབས་འདུག་ཨོ་ད་ང་ཚོ་འགན་འདུག་ད་ང་ཚོ་བྱེད་དགོས་ཀྱི་འདུག་ད་ཟེར་ཡག་ཅིག་སེམས་འགུལ་ཐེབས་ཀྱི་རེད། ང་ཚོ་རྒྱལ་ཁབ་དེ་ག་འདྲས་ཅིག་སླེབས་འདུག་ང་ཚོ་རྒྱལ་ཁབ་དེ་རེད་མི་འདུག་ང་ཚོ་ལ་རྒྱལ་ཁབ་འདུག་ང་ཚོ་གི་མི་རབས་གོང་མ་དེ་དཀའ་ལས་བརྒྱབ་འདུག་སྐྱབས་མགོན་རིན་པོ་ཆེ་སྐུ་ལས་ག་འདྲས་བརྒྱབ་ཤག་ང་ཚོ་ག་རེ་རེད་ད། ང་ཚོ་ད་ལྟ་གནས་སྐབས་ལ་འཚོ་བ་འགྲིག་ཤག་དངུལ་ཡོད། མོ་ཊ་ཡོད། ཁང་པ་ཡོད། ང་ཚོ་འགྲིག་འདུག་ཡ། ང་ཚོ་འགྲིག་མི་འདུག་བ། ང་ཚོ་བསྡད་ས་དེ་གཏན་འཇགས་དེ་མ་རེད་བ། དེ་སྔའི་གི་སྐུ་ལས་སྐྱོན་རྒྱུ་གོང་མ་དམ་པ་དེ་ཚོ་གི་ཆུད་ཟོས་ང་ཚོ་བཏང་ཡ་མེད་རེད་བ། འོ་དེ་བྱས་ནས་ཨ་འདྲ་ཅིག་ལ་ནི་སྤུ་གུ་ལ་ཉི་མ་རྟག་པར་རེ་ཞིག་ར་ཅིག་སྒྲུང་ཅིག་བཤད་ནས་ཉི་མ་རྟག་པར་རེ་ཞིག་ལ་སྤུ་གུ་ལ་ཨ་མཆོག་ལ་ཉི་མ་རེ་རེ་ཁོང་ཚོ་ཚིག་རེ་རེ་དྲན་ཡ་དང་ཉི་མ་རེ་རེ་ལ་ཁོང་ཚོ་གི་སེམས་ལ་བཞག་གི་རེད་ད། དཔེར་ན་100་ཐམ་པ་ལ་ཅིག་འབད་བརྩོན་བྱས་པས་ན། 100་ནས་100་ཚང་མ་ལ་ཡག་པོ་མ་བྱུང་ན་དེ་ནས་50%་60་ཅིག་ཡག་པོ་བྱུང་བས་ན་ཡང་ང་ཚོ་རེ་བ་ཅིག་ཡོད་རེད། སྐད་ཡིག་འདི་རེ་བ་ཅིག་ཡོད་རེད། སྐད་ཡིག་མེད་ད་ཚར་རེད། ད་ད་ལྟ་ང་ཚོ་ནང་ཆོས་དེ་ཚོ་ང་ཚོ་ད་དགོན་པ་དགོན་སྡེ་ཁག་བླ་མ་བླ་ཆེན་རྣམ་པ་གིས་ད་ལྟ་ང་ཚོ་རྩ་བ་ཅིག་འཇུ་འདི་ནི་དེ་གིས་ད་ང་ཚོ་ད་ལྟ་ད་དུང་ཧྲ་ཏག་ཏག་གནས་ཡོད་རེད། ད་མ་འོངས་པ་ལ་ང་ཚོ་ག་རེ་བྱེད་དགོས་རེད་ད། གཞོན་སྐྱེས་གཞོན་སྐྱེས་ལ་རེད། གཞོན་སྐྱེས་རྩིས་སྤྲད་ས་ལ་ང་རང་ཚོ་གི་འགྲེལ་བཤད་ཡག་པོ་མ་བརྒྱབ་ན་གཞོན་སྐྱེས་ཧ་གོ་མ་རེད། འཛམ་བུ་གླིང་རྒྱལ་ཁབ་གཞན་དག་ནང་ལ་སྤྲད་མ་ཐུབ་ན་ཡང་ཐོབ་འདུག་རེད་ད། སོ་སོ་སོ་ལུང་པ་གི་དེ་ཨོ་སྐྱིད་པོ་ཞིག་འདུག་ས། ང་ཁང་པ་ཉོ་དགོས་འདུག་ང་དངུལ་དགོས་ཀྱི་འདུག་ང་གཅིག་དགོས་ཀྱི་འདུག་ང་དམག་དགོས་ཀྱི་འདུག་དེ་ཤ་ཅིག་རྐུབ་ལ་ཕྱིན། ང་རང་གི་སྐད་དང་ཡི་གེ་དེ་ཆ་ཚང་ཕར་བརླག་ད་སང་ཉིན་དངོས་གནས་ཀྱི་ཉི་མ་གཅིག་ནམ་ལངས་ཉིན་མོ་དེ་ཡོད་མ་རེད། ག་ཁུ་ཤེས་ཀྱི་ཡོད་མ་རེད་ད། ང་བོད་སྐད་ཤེས་ཀྱི་མེད། ང་བོད་ཡིག་ཤེས་ཀྱི་མེད། ད་ཁྱོད་བོད་སྐད་བོད་ཡིག་མ་ཤེས་ན་ཁྱོད་སྤུ་གུ་དེ་སང་ཉིན་ག་རེ་ཆགས་ཀྱི་རེད་ད། ད་བོད་པ་ཡིན་ཟེར་ན་ག་འདྲས་སེ་སྟོན་དགོས་རེད། སྟོན་ཡག་མི་འདུག་བ། རྩ་བ་ཁོ་ར་བརླག་ཚར་སོང་བ། རྒྱ་མི་དེ་ཚོ་ལ་ལྟ་ད། ག་པར་སོང་ནས་ཁོ་རང་ཚོ་གི་སྐད་དང་ཁོ་རང་ཚོ་གི་ཡི་གེ་དེ་གཅིག་ཀློག་ན་ཁོ་རང་ཚོ་སྐད་ཤ་ཆེ་ཆེ་ཁོ་རང་ཚོ་ལུང་པར་སླེབས་སྡོད་རྒྱུ་འདྲ་པོ་འདུག་བ། ཁོང་ཚོ་ལ་སྙིང་རུས་དང་སྡུག་རུས་དེ་འདུག་བ། ད་ང་ཚོ་བོད་པ་སྙིང་རུས་སྡུག་རུས་བྱེད་དགོས་ཀྱི་འདུག་སྙིང་རུས་སྡུག་རུས་དེ་རེད་ཡག་གི་དུས་ཚོད་དེ་ཤར་འདུག་ད། དངོས་གནས་དྲང་གནས་ཀྱི་འབོད་སྐུལ་ཡིན། ཕ་མ་ཚང་མ་ལ་སྐུ་མཁྱེན། དེ་སུ་གིས་ཉན་རྒྱུ་ཡོད་ན་རོགས། ང་བརྙན་ཐུང་སྤྱིར་བཏང་བཟོ་ཡག་དགའ་བོ་མེད། ཨ་འདྲའི་ནམ་རྒྱུན་ཡ་མ། དེ་རིང་ང་བློ་དགའ་ལགས་ཀྱི་བརྙན་ཐུང་དེ་ལྟ་ནས་ང་སེམས་ནང་ལ་ད་ཁོ་རང་གི་བརྙན་ཐུང་དེ་སྒང་ལ་ང་ཚིག་ཁ་ཤས་ཤིག་མ་ཞུ་རང་ཞུ་ཁེལ་སོང་ར། ང་རང་སོ་སོ་ཡིན་ན་ནམ་ཞག་རྒྱུན་དུ་སྐད་ཡིག་ལ་དོ་སྣང་ཡོད། ང་རང་སྤུ་གུ་ཡིན་ན་ལས་ང་རང་དཀའ་ལས་རྒྱག་གི་ཡོད་རེད་བ། སོ་སོ་སྐད་དང་ཡི་གེ་ལ། དེ་བྱས་ནས་ར་ད་བོད་པ་ཚང་མ་ལ་སྐུ་མཁྱེན། བོད་པ་ཚོ་འདི་བོད་སྐད་རྒྱག་ཡ་ཡིན་པ་གི་ཅིག་ཨ་ནི་ཕ་མ་དེ་ཚོ་གི་སྤུ་གུ་ལ་ཨ་མཆོག་ལ་བླུག་རོགས་གྱིས། གང་མང་མང་བླུགས་པ་ཡིན་ན་ང་རང་ཚོ་སྤུ་གུ་ཨ་མཆོག་ལ་གང་མང་མང་འཛུལ་གི་རེད། ད་ང་རང་འགྲིག་འདོད་ཡོད་བསམ་ནས་རྦད་དེ་ཨོ་མོ་ཊ་ཉོ་གི་རེད། ལས་ཀ་རག་སོང་ཡིན། དངུལ་ཡོད་ན་ད་འགྲིག་ཚར་རེད་ཟེར་ནས་ང་ཚོ་རྒྱལ་ཁབ་དང་ང་ཚོ་གི་ཕུགས་རྒྱང་རིང་པོ་གི་དེ་སྒྲུང་དང་ལོ་རྒྱུས་གཅིག་མ་བཤད་ན་སྤུ་གུ་དེ་ལ་ཨ་ནི། ཆུ་ནས་སྐོར་སེམས་ཁ་ཐོག་མ་ར་ང་ཚོ་དེ་སྤུ་གུ་གི་དང་པོ་དགེ་རྒན་དང་པོ་ཕ་མ་རེད་དོ། ཕ་མ་གི་བྱམས་པོ་བྱེད་ནི་ལེགས་པོ་ཡོད་རེད། ཕ་མ་གི་ ཉལ་ཐ་དང་བཀའ་བཀྱོན་བཏང་ནས་ང་ཚོ་གི་བྱེད་ཀྱི་ཡོད་རེད། བརྩི་ས་དེ་ཕ་མ་རེད། སྤུ་གུ་དེ་ཚོ་གར་མོ་གར་བྱེད་ན་ལས་པས། ཡིན་ནའི་ལས་དེང་སང་སྤུ་གུ་ལ་ལབ་ནས་ཉན་གྱི་མ་རེད། དེང་སང་སྤུ་གུ་ལ་ལབ་ནས་ཉན་གྱི་མ་རེད་ཟེར་ཡ་དེ་མིང་བརྗོད་བྱེད། དེང་སང་སྤུ་གུ་ཉན་གྱི་རེད། ལབ་མཁས་པ་གི་ཐོག་ནས་ལབ་དགོས་ན་ཉན་གྱི་རེད། ཨ་ནི་རྟག་པར་དོན་དག་མིང་བརྗོད་ཀྱི་ང་ཚོ་བཀའ་བཀྱོན་མ་བཏང་བའི་བྱས། ང་ཚོ་གི་སྒྲོམ་དེ་ཡིན་གཅིག་མིན་གཅིག་རྒྱལ་ཁབ་དེ་སྐད་དང་ཡི་གེ་དེ་དང་ང་ཚོ་ག་རེ་དགོས་པའི་ཁོ་ཚོ་རང་ལུས་མེར་སྲེག་ག་བྱས་ནས་བཏང་པ་དེ་གི་རྒྱུ་མཚན་དེ་ཡིན་གཅིག་མིན་གཅིག་སྤུ་གུ་དེ་ཚོ་གི་ཨམ་ཅོག་ནང་ལ་གཅིག་བླུག་རོགས་བྱས། སྐུ་མཁྱེན་ཐུགས་རྗེ་གཟིགས། ད་སྐད་ཆ་དཔེ་མང་པོ་བྱུང་ཟེར་ལ་དགོངས་འགལ་མེད་པ་ཞུ། ད་ཚང་མ་ལོག་ལ་ཡ་ཐུགས་ཁུར་གནང་རོགས་བྱེད།